ཨོ། ལྷན་རྒྱས་རྣམ་པ་ཚང་མ་ཡང་བསྐྱར་བྱས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཐ་ཚིམ་བདེ་ལེགས་ཞུ་ཡིན་རོ། ཨ་ནི་ཁྱེད་རྣམ་པ་ཚང་མ་བདེ་པོ་ཡོད་ཤག་རེད། ཨ་ནི་ཁ་སང་ནས་ཅིག་བརྙན་ཐུང་ཁ་ཤས་ཅིག་བཟོས་ཡིན་རོ། བརྙན་ཐུང་དེ་ཚོ་ད་ང་རང་ཡར་མར་འཆམ་འཆམ་འགྲོ་རྒྱུ་དང་མཛད་པའི་བརྙན་ཐུང་ཅིག་བཟོས་ཡིན་རོ། ཨ་ནི་ཁྱེད་རྣམ་པ་ཚང་མ་དགའ་པོ་ཡག་པོ་གནང་གི་འདུག་ཨ་ནི་ཚོགས་ཞུགས་གསར་པ་འཛུལ་མཁན་དཔེ་མང་པོ་སླེབས་ཤག་རོ། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ཞུ་ཡིན་རོ། རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་ཨ་ནི་ཁ་སང་ནས་ག་རེ་ཞུ་ཡིན་ཟེར་ན། ངེད་ཀྱིས་ཁ་སང་སྔོན་ལ་ད་བསྟན་འཛིན་བདེ་ལེགས་ལ་ཌོ་ནེ་ཤན་མང་པོ་ཞིག་སློང་པ་རེད། དེ་ནང་བཞིན་རྒྱབ་སྐྱོར་ཧང་སང་ཡག་པོ་བྱས་སོང་ར། ད་རིང་དེ་ཨབ་ཌེཊ་ཁ་ཤས་ཤིག་བྱེད་དགོས་བསམ་སོང་ར། གང་ཡིན་ཟེར་ན། ཁ་སང་སྔོན་ལ་ངས་བརྙན་ཐུང་བཟོས་པའི་སྐབས་ལ་ངེད་ཀྱི་མིང་གཅིག་ནོར་འདུག་ར། ངས་ཁ་སང་སྔོན་ལ་གཅིག་བསྟན་འཛིན་ཕུན་ཚོགས་ལ་བྲིས་མ་རེད། ཕུན་ཚོགས་སྒྲོལ་མ་ཕེ་མི་ལི་ལ་བྲིས་འདུག་ར། ཕུན་ཚོགས་སྒྲོལ་མ་ཕེ་མི་ལི། དེ་ཕུན་ཚོགས་སྒྲོལ་མ་ཕེ་མི་ལི་ལ་ངས་སྒོར་མོ་50་བྲིས་འདུག་ར། དེ་ཕུན་ཚོགས་སྒྲོལ་མ་མ་ཞིག་ར། སྤུན་ཚང་སྒྲོལ་མ་ཕེ་མི་ལི་སྒོར་མོ་50་རེད་ཞིག་ར། འོ་འདི་མིང་ནོར་ཤག་མོ་རང་ལྟ་གི་ཡོད་རེད། ཡང་དགོངས་དག་ཞུ་ཡིན་ར། གང་ཡིན་ཟེར་ན་ཁ་སང་ཐོག་ནས་ཞེ་དྲག་ཞེ་དྲག་དུས་ཚོད་དེ་ཚོ་མགྱོགས་པོ་མགྱོགས་པོ་བྱས་བྱས་ནས་བི་ཟི་རུ་ཆགས་བྱས་ནས་ཅིག་ནོར་འདུག་ར། འོ་འདི་ཞུ་ཡ་ཡིན། འདི་ཕུན་ཚང་སྒྲོལ་མ་ཕེ་མི་ལི་རེད་ཤག་སྒོར་མོ་50། ཁ་སང་འདི་པེ་ཤ་འདི་ཚང་མ་ད་ཁོ་རང་ལ་འགྲོ་ཚར་རེད་ཡ། ཁོ་རང་ལ་ངེད་ཀྱིས་པེ་ཤ་འདི་བཏང་ཚར་རེད། པེ་ཤ་འབྱོར་ཚར་རེད་ཡ། འདི་ནང་བཞིན་གྱི་ཨ་ནི་འདི་སྔོན་ལ་ཡང་མི་གཅིག་གི་མིང་ཆད་ཤག་ར། འདི་མིང་འདི་བསྟན་འཛིན་ཕུ་གུ་ཕུ་ཀ་ཚང་ལས་སུ་སྒོར་མོ་30་ཅིག་འདུག་ར། འདི་པེ་ཤ་འདི་ངས་ད་ཁ་སང་རྗེས་ལ་བསྐུར་ཚར་ཡིན་པ། ཁ་སང་ངེད་ཀྱིས་གཟའ་ཕུར་བུ་ལ་བསྐུར་ཡིན་ར། གཟའ་ཕུར་བུ་ལ་བསྐུར་དུས་སྐབས་དུ། བསྟན་འཛིན་ཕུ་ཀ་ཚང་སྒོར་མོ་30་དེ་བསྐུར་དུས་སྐབས་དུ་30་ལ་སྒོར་མོ་2800་འདྲ་བོ་ཅིག་རག་གི་འདུག་ར། དེ་ཡིན་ཙང་ངེད་ཀྱིས་སྒོར་མོ་35་བཟོས་བྱས་ཡིན་པ། ང་རང་སྒོར་མོ་5་བསྐུར་ནས་བསྐུར་ཡིན་ར། སྒོར་མོ་5་དེ་བསྐུར་དུས་སྐབས་དུ་ཁོ་ལ་3100་ག་ཚོད་ཅིག་རག་གི་འདུག་ད་ཊོ་ཊལ་ངས་ཁོ་རང་གི་བེང་ནས་བསྐུར་ཚར་ཡིན་ར། ད་འདི་ག་རེ་ཆགས་སོང་ལབ་ན། ད་ལྟ་དུས་ཚོད་འདི་ལ་ཕལ་ཆེར་ཁོ་རང་ལ་ཞལ་འདེབས་མང་པོ་ཅིག་སླེབས་ནས་ངས་བེང་ལ་ཏིས་དཀའ་ངལ་སྤྲད་ན་བསམ་གྱི་འདུག་གང་ཡིན་ཟེར་ན་ཁོ་པེ་ཤ་འབྱོར་མ་སོང་འདྲ་བོ་ལབ་ཀྱི་འདུག་ཨ། པེ་ཤ་འབྱོར་མ་འདུག་ངེད་ཀྱིས་བེང་ལ་འགྲོ་ནས་སྐད་ཆ་བཤད་ལབ་ཡིན་པ། གང་ཡིན་ཟེར་ན། བེང་ལབ་ཡ་འདི་ལ་ལུང་པ་རྒྱ་གར་ལུང་པ་ལ་སྔོན་མ་ངས་འདི་འདྲའི་གོ་མྱོང་། པེ་ཤ་མང་པོ་ཞིག་ཞལ་འདེབས་སླེབས་ན། ཕར་ཕྱོགས་ལ་བེང་ལ་གནོད་སྐྱེལ་གྱི་ལབ་ཀྱི་ཡོད། གང་ཡིན་ཟེར་ན་པེ་ཤ་དེ་ག་ནས་རག་རེད། ཁོ་ཚོ་བརྟག་ཞིབ་བྱེད་ཀྱི་རེད་བ། དེ་ཡིན་ཙང་སྔོན་ལ་ངེད་ཀྱིས་ད་སྟོང་ཕྲག་90་ལྷག་ཙམ་ངས་བསྐུར་ཚར་བ། དེ་ནང་བཞིན་གྱི་རྒྱ་གར་ནས་ཞལ་འདེབས་དཔེ་མང་པོ་སླེབས་ཡོད་རེད་བ། དེ་ཚང་མ་བེང་ཡག་པོ་གཅིག་ནས་འཛུལ་དུས་སྐབས་དུ་ཕལ་ཆེར་ཟླ་བ་གཅིག་ནང་ཁོ་ལ་ད་འབུམ་གཅིག་དང་སྟོང་ཕྲག་40་50་ཅིག་ད་བེང་ནང་སླེབས་ཡོད་རེད་བ། དེ་ཡིན་ཙང་ངས་ཁོ་བེང་ལ་ད་ལྟ་པེ་ཤ་སླེབས་མ་སོང་། འདི་གི་དཀའ་ངལ་ཡིན་ན་བསམ་གྱི་འདུག་ར། དེ་ང་གི་ཕྱོགས་ནས་པེ་ཤ་དེ་སྒོར་མོ་30་དེ་བསྟན་འཛིན་ཕུན་ཚང་བསྟན་འཛིན་ཕུ་གུ་ཚང་ལ་ཕེ་མི་ལི་དེ་གི་པེ་ཤ་དེ་ངས་བསྐུར་ཚར་ཡིན་ར། གང་ཡིན་ཟེར་ན་ང་རྩིས་དེ་གཙང་མ་གཙང་རྐྱང་བཟོ་གི་འགྲོ་འདུག་གང་ཡིན་ཟེར་ན་པེ་ཤ་ལས་དེ་ཡག་པོ་མ་རག་དངོས་གནས་སུ་གཅིག་གཉིས་ནས་ཕར་ཕྱོགས་ནང་མི་དེ་ཚང་མ་དཀའ་ལས་བརྒྱབ་ནས་དངོས་གནས་སུ་སོ་སོ་ཉིན་མཚན་མེད་དཀའ་ལས་བརྒྱབ། ཕར་ཕྱོགས་དེ་མི་སྐྱོ་བོ་དེ་ལ་ཞལ་འདེབས་བྱེད་རེད། ཞལ་འདེབས་བྱེད་པ་དེ་ལ་དངོས་གནས་སུ། མཚམས་མཚམས་མིང་ད་མོ་འདྲ་བོ་བྱས་ན་པེ་ཤ་དེ་མཚན་འདྲ་བོ་དགོང་དག་འདྲ་བོ་ཅིག་བསྐུར་ཡིན་ས་རེད་ཡ། དགོང་དག་ངས་ཞེ་དྲག་ལྟ་གི་མེད་བ། ངས་ག་ཅིག་མོ་བེལ་མང་ཆེ་ཆུ་ཚོད་18་ལ་སྒོ་རྒྱག་འགྲོ་གི་ཡོད་ར། འོ་དེ་ཞུ་ཡ་ཡིན། བསྟན་འཛིན་ཕུ་གུ་ཚང་ལ་དགོངས་དག་ཞུ་ཡ་ཡིན་ར། སྒོར་མོ་30་དེ་བསྐུར་ཚར་ཡིན་ར། ཨ་ནི་ཁོ་རང་ལ་ད་ཕལ་ཆེར་གཟའ་ཟླ་བ་དང་འབྱོར་གི་ཡིན་ན་བསམ་གི་འདུག་ད་ལྟ་ཁ་སང་དང་འབྱོར་མ་སོང་ན་མང་པོ་སླེབས་སོང་ར་མེ་སེ་ཇི། འོ་དེ་ཞུ་ཡ་ཡིན། འདི་དང་ཆབས་ཅིག་ག་རེ་ཞུ་ཡ་ཡིན་ཟེར་ན། ད་གཙོ་བོ་དེ་ད་ད་ལྟ་བར་དུ་ཁོ་ལ་ཞལ་འདེབས་རྒྱབ་སྐྱོར་དཔེ་ཡག་པོ་གནང་སོང་ར། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་ར། ད་གཙོ་བོ་དེ་ད་ལྟ་དུས་ཚོད་ལ་ངས་ཁོ་མཉམ་དུ་འབྲེལ་བ་བྱེད་ཐུབ་ཀྱི་ཡོད། ད་ཁོ་རང་འདྲ་བོ་བྱས་ན་ཟ་ཁང་ལྟ་དེ་ཤེས་ར། ད་ང་ཚོ་གི་པེ་ཤ་ཞལ་འདེབས་ང་རྩ་ནས་པེ་ཤ་ཞལ་འདེབས་རག་རྒྱུ་བྱོས་ར། འདི་ཚང་མ་ད་ཁོ་རང་ར་ཤིན། ད་ལོ་གཅིག་གཉིས་ད་ཕལ་ཆེར་ལྷོད་ལྷོད་ཟ་ཡོད་རེད་བསམ་གྱི་འདུག་ད་སོ་སོ་གི་ད་བེད་སྤྱོད་བྱེད་སྟངས་ཤེས་ན་རེད་ད། པེ་ཤ་ལས་དེ་དངོས་གནས་ཞལ་འདེབས་བསྡུ་ཡ་ལས་ལས་སླ་པོ་མི་འདུག་ད་དངོས་གནས་དཀའ་ལས་དཔེ་འདུག་ད་འོག་ལ་མི་དེ་ཚོ་གི་འདྲ་མི་འདྲ་བྲིས་ཀྱི་འདུག་ད་ཕར་ཕྱོགས་མི་དེ་འདྲ་མི་འདྲ་བྲིས་པ་དེ་ལ་མ་བལྟས་པ་བྱས། ཁ་ཤས་ཀྱིས་ལབ་ཀྱི་འདུག་ཁྱེད་རང་གི་བིའུ་དོན་དག་རེད། གཅིག་གཅིག་རེད། གཉིས་གཉིས་རེད་ལབ་ཀྱི་འདུག་ད་ང་རང་གི་སེམས་ཀྱི་གཙང་མ་གཙང་རྐྱང་གི་ད་ཁོ་ལ་ཞལ་འདེབས་སློང་ཡིན་རོ། ད་མི་མང་ཆེ་ཁོ་ལ་འདྲ་མི་འདྲ་བཤད་ཀྱི་འདུག་འདི་ཚང་མ་ལ་ང་ལས་ཡ་མེད་རོ། ཁ་ཤས་ཀྱིས་བ་ལ་བྲིས་འདུག་རོ། ཁ་ཤས་ཀྱིས་ཡག་པོ་ལབ་འདུག་ད་ཁོ་འདྲ་བོ་ཡིན་ན་ལས་ཀ་བྱེད་ན་ད་ལྟ་ག་རེ། ཀ་ལིམ་པོང་ལ་ལས་ཀ་ཡོད་ཤོག་ལབ་ཤག་རོ། ཨ་ནི་འདི་ནང་བཞིན་གྱི་ཁ་ཤས་ཀྱིས་ཡག་པོ་བྲིས་འདུག་ཁ་སང་ངེད་ལ་མི་གཅིག་གིས་ཡང་མོ་ཊ་བཏང་ག་ཤོག་འདྲ་བོ་ལབ་ཤག་རོ། ད་འདི་ཁོ་རང་གིས་ངེད་ག་ཅིག་འདི་ཅེ་ནལ་ལྟ་དགོས་རེད་ཡ། དེ་འདྲ་ལ་ཁྱེད་རང་གིས་ཨ་ནི་འབྲེལ་བ་བྱེད་ན་རོ། ཨ་ནི་འདི་བྱེད་ན་ཡག་པོ་ཡོད་རེད་བསམ་གྱི་འདུག་རོ། ད་ང་ཁོ་ནི་ཞེ་དྲག་ཞེ་དྲག་འབྲེལ་བ་བྱེད་ཡ་མ་རེད། ང་རང་ནི་ད་ཕྱི་ཡི་རྒྱལ་ཁབ་ལ་བསྡད་བསྡད་ཡོད་རེད། ཕྱི་ཡི་རྒྱལ་ཁབ་ནས་ངེད་ཀྱིས་བསྡུ་རུབ་བྱས་པ་ནང་བཞིན་གྱི་སུད་སི་ལ་བཞུགས་མཁན་བོད་རིགས་མི་མང་ཚང་མ་གིས་རྒྱབ་སྐྱོར་དཔེ་ཡག་པོ་གནང་སོང་ར། ཚང་མ་ལ་དངོས་གནས་སུ་ཐུགས་རྗེ་གནང་ཞུ་ཡ་ཡིན་ར། ཞལ་འདེབས་གནང་ཡ་དེ་ལས་སླ་པོ་མི་འདུག་དངོས་གནས་སུ། གྲོགས་པོ་གྲོགས་མོ་དང་པོ་ང་རང་སྤུན་ཀྱག་ལ་ལོག་ཡོད་ར། སྤུན་ཀྱག་དེ་ཚོ་དེ་རྒྱབ་སྐྱོར་ག་དུས་ནས་ཡོད་ཡོད་པ་རེད། ཁ་ཤས་ཀྱིས་མང་ཆེ་ག་རེ་ལབ་འདུག་ཟེར་ན། ཁྱོད་རང་གིས་རོགས་པ་བྱེད་ལབ་ཀྱི་ཡོད། ང་རང་གིས་སྔོན་དུ་རོགས་པ་བྱས་ཚར་ཡིན་ར་ཁོ་ལ། སྔོན་མ་སྔོན་ལ་ངས་ཁོ་ལ་དང་པོ་རྒྱ་གར་སྒོར་མོ་13000་ལྷག་ཙམ་ངེད་ཀྱི་སུད་སི་སྒོར་མོ་150། དེ་འདྲ་ཞིག་ཁོ་རང་ལ་རོགས་པ་བྱས་ཚར་རེད། ད་འདི་ག་ཁོ་རང་དཀའ་ངལ་ཁ་བའི་སྐབས་དུ་ཁང་གླ་སྤྲད་མེད། ཟླ་བ་4་ཁང་གླ་སྤྲད་མེད་ལ་སོ། འདི་སྐབས་ལ་ངེད་ཀྱི་རོགས་པ་དང་པོ་འདི་ཁོ་རང་གཅིག་སྤྲད། 3500་རེ་གཅིག་སྤྲད། འདི་ག་ཞིག་ངས་ཁོ་ལ་བསྐུར་ཡིན་རོ། འདི་གི་ཁོ་རང་ཕན་ཡག་པོ་ཐོགས་ཡོད་རེད། ཁ་ཤས་ལ་གི་ད་ཁྱོད་རང་ཡུ་ཊུབ་བཟོས་དུས་ཁྱོད་རང་གི་རོགས་པ་བྱེད་ལས་འཇོ། འོ་འདི་གཅིག་མི་མང་ལ་གསལ་བཤད་བྱེད་ན་བསམ་སོང་། ང་རང་གི་དངོས་གནས་རོགས་པ་བྱེད་ཀྱི་ཡོད་ད། དངོས་གནས་སུ་མ་ཞུ། ད་ནི་རྒྱབ་ལོགས་ལ་ང་རང་གི་མི་གསུམ་བཞི་ལ་རོགས་པ་བྱེད་ཀྱི་ཡོད་རོ། འདི་ཚང་མ་ངས་མིང་བཏོན་གྱི་མེད། མིང་བཏོན་དགོས་རྒྱུ་མཚན་ཡང་ཆགས་ཀྱི་མི་འདུག་རོ། ཁ་ཤས་ཀྱིས་ད་ད་ལྟ་རོགས་པ་བྱེད་རྗེས་མ་ཡུལ་ཞིག་འདུག་དེ་ཡུལ་ཤེས་ན་ངེད་ཀྱིས་རོགས་པ་བྱེད་རྒྱུ་དེ་ཕན་ཐོགས་རེད་བསམ་གྱི་མི་འདུག་ད་ང་རང་འདྲ་བོ་ཅན་སུ་ལ་རོགས་པ་བྱེད་ས་ཁ་ཤས་ཡོད་རོ། དེ་ཚོ་མིང་ལབ་ཀྱི་མེད། ཁ་ཅིག་ལབ་དགོས་ཡ་མི་འདུག་རོ། ད་ནི་ཁོ་རང་འདྲ་བོ་ཅན་ཡུ་ཊུབ་ནས་ཐོན་རེད། ཡུ་ཊུབ་ནས་ཐོན་པ་ནང་བཞིན་གྱི་ད་ཁོ་རང་ལ་རྒྱབ་སྐྱོར་དཔེ་ཡག་པོ་རག་རོ། མི་མང་ཆེ་གིས་ད་ཁྱོད་རང་རོགས་པ་བྱེད་ལས་ད་ངེད་ཀྱིས་ཁ་ཤས་ཀྱིས་ཁྱོད་རང་རོགས་པ་བྱེད་ལས་ཁྱོད་རང་ཕར་རོགས་པ་བྱེད་ལས་ཀྱི་ཡོད། ང་རང་འདྲ་བོ་ནི་ཁ་སང་ངེད་ལ་ངེད་ཀྱིས་སུད་སི་སྒོར་མོ་150་རོགས་པ་བྱེད་ས་རེད། ཁ་སང་རྗེས་ལ་ངས་སུད་སི་ཞལ་འདེབས་དེ་འདྲ་ཡང་སྒོ་ནས་ང་རང་གི་སྒོར་མོ་100་ཀྱི་རོགས་པ་བྱས་ཡོད་རེད། དེ་འདྲ་གི་ཡུ་ཊུབ་ནས་པེ་ཤ་ང་ད་ལྟ་བར་དུ་སྒོར་མོ་1་རག་ཡོད་མ་རེད། ཁ་ཤས་ཀྱིས་བསམ་གྱི་ཡོད་ས་རེད། ཁྱོད་ཡུ་ཊུབ་ནས་པེ་ཤ་ཞེ་པོ་ཅིག་རག་གི་ཡོད་ས་རེད་བསམ། ད་ལྟ་བར་དུ་སྒོར་མོ་1་རག་ཡོད་མ་རེད། ད་ཕལ་ཆེར་རག་ཡ་འགོ་བཙུགས་རེད་ཡ། ག་ལེ་ག་ལེ་ཡུ་ཊུབ་པེ་ཤ་དེ་དཔེ་ཉུང་ཉུང་རེད་ཤག་ངས་འདི་ལྟ་འདུག་ར། པེ་ཤ་ཞེ་དྲག་ཞེ་དྲག་ལྟ་སྲོལ་དེ་མི་འདུག་ར། ཡིན་ན་གཙོ་བོ་དེ་ཁྱེད་རྣམ་པ་རྒྱབ་སྐྱོར་ཡག་པོ་བྱས་པ་ཡིན་ན་བི་ཌིའོ་དེ་ཡག་པོ་ལྟ་ཐུབ་ན་ཕལ་ཆེར་འདི་ལྟ་སྲོལ་འགྲོ་ཡོད་ས་རེད། འོ་འདི་འདྲ་འདྲ་བོ་ཞུ་གིན་འགྲོ་འགྲོ་སོང་། ང་རང་ངོས་ནས་རྒྱབ་སྐྱོར་བྱས་ཡོད་ཟེར་ནས་ཁྱེད་རྣམ་པ་གཙང་མ་གཙང་རྐྱང་ཞུ་ཡས། ད་ལྟ་བར་དུ་སུད་སི་སྒོར་མོ་250་གི་ང་རང་ངོས་ནས་ཞལ་འདེབས་སྤྲད་ཡོད་རོ། དེ་ཁྱེད་རྣམ་པ་ནི་ཡུ་ཊུབ་ལྟ་མཁན་མང་པོ་ཅིག་མཁྱེན་གསལ་ཆེད་དུ་ཡིན་རོ། འོ་འདི་ཞུ་ཡས་ཡིན། ད་རིང་གཙོ་བོ་དེ་སླེབས་ཏེ་ང་རང་གི་མིང་གཅིག་གཉིས་ཅིག་མིང་གཉིས་དེ་ཁ་སང་ངས་ལབ་སོང་། ཨ་ནི་མིང་ཆེ་རྒྱུ་དེ་ཨ་ནི་ཁྱེད་རྣམ་པ་ལ་གཙང་མ་བཟོ་ག་གནས་རོ། ཨ་ནི་ཁ་ཤས་མི་གཅིག་གཉིས་ད་འདྲ་བྲིས་མི་འདུག་ལབ་སོང་། འདི་པེ་ཤ་དེ་བསྐུར་ཚར་ཡོད་རོ། གཙང་མ་གཙང་རྐྱང་རེད། འདི་པེ་ཤ་བསྐུར་རྒྱུ་དེ་གི་ང་རང་རྩ་ནས་ད་བིལ་ཡོད་རོ། དེ་གི་བག་ལ་བཞག་བཞག་མ་རེད། ཁོ་རང་རྩ་ཕལ་ཆེར་མགྱོགས་པོ་འབྱོར་གི་རེད་བསམ་གི་འདུག་ར། ཁོ་རང་ཕ་ནས་ཊའི་བྱས་རེད། ཕ་གིར་འགྲོ་བེང་ལ་འགྲོ་སྐད་ཆ་བཤད་ཡོད་རོ། འོ་འདི་འདྲ་འདྲ་བོ་ཞུས་སོང་། ད་ལྟ་ཨ་ནི་ཁོ་རང་ལ་རྒྱ་གར་ལ་བཞུགས་མཁན་དེ་ཚོ་ཁ་ཤས་ཀྱིས་ད་དུང་རོགས་པ་བྱེད་འདུག་ར། ཁ་སང་ངས་ནི་ཁོ་ལ་སྒོར་མོ་5000་རེ་ག་ཚོད་ཅིག་ཁོ་ལ་སླེབས་སོང་ལབ་སོང་ར། ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་རེད། 5000 5000་ཕལ་ཆེར་ཚར་གཉིས་གསུམ་ཅིག་སླེབས་ཡོད་ས་རེད། རྒྱབ་སྐྱོར་བྱེད་མཁན་དཔེ་ཡག་པོ་འདུག་ར། ཚང་མ་ལ་འོ་ནས་ཁོ་རང་གི་ཚབ་ཞུས་ནས་ཐུགས་རྗེ་གནང་ཞུ་ཡ། ད་དུང་ཡིན་ན་ཁོ་རང་ལ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན་ར། ཁོ་རང་འདྲ་བོ་ན་ད་ད་ལྟ་ཟ་ཁང་ལྟ་དང་ལྟ་བཞིན་པ་རེད་ཤག་ཟ་ཁང་ཁ་སང་ངེད་ལ་དགོས་པ་རྒྱ་ཚ་ལ་ཅིག་ཚིག་ཡོད་ས་འདི་རག་ཡོད་ས་མ་རེད། ད་ལྟ་ཅིག་ཡ་གང་ས་རག་ཤག་ད་ངའི་ས་ཆ་འདི་ངས་ད་ལྟ་ང་རང་ལྟ་དུས་ག་ད་ས་ཆ་ཡག་པོ་ཞེ་དྲག་མཐོང་མ་སོང་ཡ། ནི་གཙོ་བོ་དེ་མི་འཛོམས་ས་ག་ཚོད་མི་མང་པོ་ཡོད་ས་ལ་ཟ་ཁང་ཚུགས་ཐུབ་ན་ཡག་ཡོད་རེད་བསམ་གི་འདུག་ར། བྲེལ་བ་མ་བྱས་ཆེ་ཟ་ཁང་འདི་ཡག་ས་ཡག་ས་ལྟ་ཡ་དེ་གལ་ཆེན་པོ་རེད་བསམ་གི་འདུག་ཁྱོད་རང་ལ་རྒྱབ་སྐྱོར་བྱེད་མཁན་ད་ལྟ་སུད་སི་ལ་བཞུགས་མཁན་ཨ་ཅག་པ་སངས་ཀྱིས་ཁ་སང་ནས་ཁོ་རང་ལ་ལབ་ཚར་འདུག་ར། ཟ་ཁང་ག་ཅིག་ཚང་མ་དེ་མོ་རང་གིས་ཁོ་ཚོ་ཚོགས་པ་བྱས་ས་རེད། དེ་རྒྱབ་སྐྱོར་བྱེད་ཡོད་ས་རེད། དངོས་གནས་གསུམ་ཐུགས་རྗེ་གནང་ཞུ་ཡ་ར། དངོས་གནས་གསུམ་ཟ་ཁང་ཟིན་པའི་ལས་སླ་པོ་ཡོད་མ་རེད། ཟ་ཁང་ཟིན་དགོས་རེད། དེ་ནང་བཞིན་གྱི་ཅ་ལག་ཉོ་དགོས་རེད། འགྲོ་སོང་ཆེན་པོ་རེད་ཡ། ཨ་ནི་ཁ་ཤས་ཀྱིས་ཡང་ཨ་ཅག་པ་སངས་བརྒྱུད་ནས་ཞལ་འདེབས་འགྲོ་འདུག་གི་ན་ཕ་ཨ་ཅག་པ་སངས་མོ་རང་སུད་སི་ལ་བཞུགས་འདུག་ར། ཨེག་སི་མ་སུ་རི་རེད་ཤག་ཚང་མ་ལ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཞུ་ཡ་ར། འོ་འདི་འདྲ་འདྲ་བོ་ཅིག་རེད། ཁ་སང་ང་རི་སྒང་ལ་འཆམ་འཆམ་འགྲོ་ཡིན་ལ་སོ། རི་སྒང་ལ་འཆམ་འཆམ་འགྲོ་བྱེད་དུས་ཨ་ནི་ངས་འདི་ནས་མོ་ཊ་བཏང་དྲན་པ། ང་ཚོ་ས་ཆ་དེ་ཧྥེ་ཏི་རིས་ལབ་ཀྱི་འདུག་ར། ས་ཆ་དེ་འགྲོ། དེ་ནས་ཡང་མོ་ཊ་དེ་ཕ་གིར་བཞག་དེ་ནས་བུ་སན་འགྲོ་འདུག་བུ་སན་ལ་ཆུ་ཚོད་ཕྱེད་ཀ་ལྷག་འགྲོ་འདུག་ད་ཡར་སྒང་བར་དུ་འགྲོ་ཡ་ལ་མི་གཅིག་ལ་སྒོར་མོ་26་ཟེར་ཤག་ང་དང་རོགས་པ་མི་གཉིས་ཡོད་ར། སྒོར་མོ་52་འདྲ་བོ་འགྲོ་སོང་། ཨ་ནི་འདི་གང་འགྲོ་འདུག་དེ་ནས་ཁ་ལག་འདྲ་བོ་ཟ། ས་ཆ་དེ་དཔེ་སྐྱིད་པོ་འདུག་ཡར་སླེབས་ཚར་ན་དཔེ་སྐྱིད་པོ་འདུག་ད་ཨ་ནི་ཁ་ལག་འདྲ་བོ་ཟ། འདི་མར་ཀོ་ཧྥི་འདྲ་བོ་ཞིག་བཏུང་། དེ་ནས་མར་ཐོན་ལེན་པ། མར་ཐོན་དུས་ག་ད་ནི་ཞི་ལེ་ཏན་ལས་དེ་ཤིང་ག་བྱོས་བྱས་འདི་བཏང་ནས་ལེན་པ། ཨ་མ་ང་ད་དེ་དངངས་སྐྲག་འདྲ་བོ་སྐྱེས་སོང་། དུས་རྒྱུན་ནས་ང་དེ་འདྲ་ཏིས་ད་སྐྲག་གི་ཡོད་ར། ཡིན་ན་འགྲོ་ཡ་ད་འགྲོ་གི་ཡོད། ད་ག་བ་དུས་ན་འགྲོ་དུས་ཡོད། ཁ་སང་དེ་ལ་གང་ཡིན་ཟེར་ན། གངས་ཤུད་དེ་ཕལ་ཆེར་འཁྱག་པ་དེ་ཆགས་ཤག་གནམ་གཤིས་དཔེ་གྲང་མོ་འདུག་འཁྱག་པ་ཆགས་འདུག་ད་ནི་ང་ཚོ་རྐང་པ་གི་བྲེག་མནན་དགོས་ར། བྲེག་མནན་ཐུབ་མི་འདུག་ར། འདྲེད་བརྡར་ཞུ་གི་འདུག་རྐང་པ་ཁ་སང་ད་འཁྱག་ཤུད་བཏང་འདུག་གི་འདུག་ཞི་ལེ་ཏན་བཏང་ང་བོད་པ་འགྲོ་གི་ཡིན་ན་ར། ཇུ་ཏ་དེ་དཔེ་གལ་ཆེན་པོ་རེད་ཤག་ཇུ་ཏ་ཡག་སེ་གྱོན་འདུག་གོ་ཇུ་ཏ་ཡོ། ཇུ་ཏ་ང་ཚོ་ཁ་ཤས་ཀྱིས་སི་པོར་ཊི་གི་ཇུ་ཏ་དེ་ནི་གྱོན་འགྲོ་ད་དེ་ཚོ་ད་ཁ་སང་ཕན་ཐོགས་ཡ་མ་ཤེས་གཡང་ལ་ཚ་ར་འདྲ་འདུག་ད་འོ་འདི་ཞུ་ཡ་ཡིན། གལ་སྲིད་འཁྱག་ཤུད་བཏང་ག་འགྲོ་ན་ད་ལྟ་ས་ཆ་གང་ཡག་པོ་འདུག་ཞུ་ཡ་ཡིན་ར། ཧྥེ་ཏི་རིས་ཟེར་ཤག་ནི་ང་རྩ་ནས་ཕལ་ཆེར་ཆུ་ཚོད་ཕྱེད་ཀ་ཟེར་འོ་དེ་ཟླ་འོད་ཀྱི་ལམ་ཁ་ལ་འཁྱེར་དགོས་རེད་ཡ། ཁྱེད་རྣམ་པ་དེ་ནས་ཁྱེད་ཚོ་དེ་ལ་འགྲོ་གི་ཡོད་ན་དེ་ནས་མར་ཟླ་འོད་ལ་འགྲོ། ཟླ་འོད་ཀྱི་སར་ཀལ་དེ་འགྲོ་ནས་དེ་ནས་ཕར་ཟླ་འོད་ལམ་ཁ་ལ་ཡར་འགྲོ་ཚར་ན་ཕ་གི་ལ་ཧྥེ་ཏི་རིས་ལ་འཁྲིད་རེད་ཡ། ད་སྐོར་ལ་དེ་ག་ནས་མང་ཆེ་ཧ་གོ་རེད། སྐྱིད་པོ་འདུག་ད་དངོས་གནས་ཁ་སང་ངས་སྐད་ཆ་དྲིས་དུས་ག་དུས་བོད་པ་ཞིག་ཐུག་སོང་ར། འདི་དངོས་གནས་སུད་སི་ནང་ལོགས་ནས་ཆེ་ཤོས་འདྲ་བོ་རེད་ལབ་ཀྱི་འདུག་ངོ་མ་ངོ་མ་ཆེ་ཤོས་ཡིན་ས། ད་དེང་སང་ཁ་ཤས་ཡང་སྒང་གཅིག་ཡོད་འདི་ཆེན་པོ་རེད་ལབ་འདུག་སྒང་འདི་ད་འདི་ཉིན་ད་འདི་རྦད་དེ་ཞེད་སྣང་ཚ་འདུག་ད་དངོས་གནས་སུ་འདི་ལ་ཆུ་ཚོད་ཕྱེད་ཀ་ལྷག་ཙམ་མར་སླེབས་འོ་འདུག་ད་ད་ང་འགྲོ་དགོས་ན་ཁ་སང་སྐར་མ་50་ཙམ་འགོར་སོང་ར། ངའི་རོགས་པ་འདི་ད་ཁོ་མགྱོགས་པོ་མར་སླེབས་ཟེར། ཁོ་ད་དཔེ་ཞེད་སྣང་ཚ་བོ་བཏང་མཁན་དེ་འདྲ་རེད། དུས་རྒྱུན་དུ་ཁོ་སྐྲག་ཡ་མི་འགྱུར་བྱས་འོ་འདི་འདྲ་རེད་ཞུ་ཡ་ཡིན། ཁ་སང་བརྙན་ཐུང་འདི་ལྟ་མེད་ན་ཁྱེད་རྣམ་པ་བརྙན་ཐུང་ལྟ་འདུག་ར། འདི་ན་ངེད་ཀྱི་གོ་པུ་རོ་ནི་ཡུ་ཊུབ་ཡུན་རིང་པོ་ཞུས་ཡོད་ན་གོ་པུ་རོ་འདི་ཤི་ཚར་ཞིག་གང་ཞིག་ཁ་ཆེ་ནས་ཁོང་ཚོ་གི་ལ་ནི་འདི་ཀར་དེ་བེད་སྤྱོད་མི་འདུག་འགྲོ་ལ་ཤི་ར། གོ་པུ་རོ་རྙིང་པ་རེད། ངའི་གོ་པུ་རོ་དེ་རྒད་པོ་རོ། དེ་འདྲའི་སྐབས་དུ་གོ་པུ་རོ་དེ་དཔེ་ཡག་པོ་འདུག་ད། རྗེ་བཙུན་ང་ཚོ་རི་སྒང་འགྲོ་མར་བབས་དུས་ག་དུས་སའི་ཀལ་བཏང་ན་རེད། མགོ་པུ་རོ་དེ་ཡག་ཤོས་རེད་ཤག་ཁ་སང་མགོ་པུ་རོ་ནས་ཕྱིན་ཡོད་ར། ཨ་ནི་སྐར་མ་5་ཙམ་བི་ཌིའོ་ཞུས་ཤག་འདི་བི་ཌིའོ་ངས་ཁ་སང་བླུགས་བཞག་ཡོད། ཁྱེད་རྣམ་པ་ཚང་མ་དེ་ལ་བརྙན་ཐུང་ཡང་ལྟ་མཁན་འགྲོ་ན་གཟིགས་རོགས་གནང་ཞུ་ཡ་ཡིན་རོ། ཨ་ནི་ད་རིང་གི་བརྙན་ཐུང་གཙོ་བོ་དེ་ག་རེ་ཡིན་ཟེར་ན་ཞལ་འདེབས་དེ་གཙང་མ་བཟོ་ག་སླེབས་ཡིན་རོ། ཨ་ནི་ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་དཔེ་ཡག་པོ་གནང་སོང་། ད་དུང་ཡིན་ན་ཁོ་ལ་རྒྱབ་སྐྱོར་གནང་མཁན་ན་ཁོ་ལ་ཁ་ཐུག་འབྲེལ་བ་བྱས་ན་འགྲིག་ཤག་རོ། ང་ག་ཅི་ད་ཞལ་འདེབས་ལོག་ཡ་དེ་ངས་མཚམས་བཞག་ཚར་ཡིན་ལགས་སོ། ཁ་སང་ནས་ཨ་ནི་ཁྱེད་རྣམ་པ་ཚང་མ་ཁོ་རང་ལ་བསྟན་འཛིན་དར་ལགས་ལ་ཁ་ཐུག་འབྲེལ་བ་གནང་རོགས་གནང་ཞུ་ཡ་ཡིན། མཐར་ཐུག་དེ་ལ་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ནས་ཁྲི་ལོ་བར་དུ་བརྟན་པར་ཤོག་ཞུ་ཡ་ཡིན། ང་རང་ཚོ་ཚང་མ་ལ་བོད་པ་ཚང་མ་ལ་གུཌ་ནིའུ་སི་ག་རེ་ཡིན་ཟེར་ན་རྒྱལ་བ་རིན་པོ་ཆེ་མཛད། ག་དུས་ཀི་རི་རེ་ག་རེ་ག་སེ་ཀུ་རི་ཊི་ཞིག་རག་འདུག་ར། དངོས་གནས་གཏམ་བཟང་ཅིག་རེད་བསམ་གྱི་འདུག་ར། འདི་རག་དགོས་རྒྱུ་མཚན་གཙོ་བོ་དེ་ད་ང་རང་ཚོ་དེ་སྐུ་མདུན་ལ་ཉེན་ཁ་འགྲོ་ཡོད་ས་རེད། གང་ཡིན་ཟེར་མི་མང་པོ་ཅིག་མཇལ་ཁ་བཏང་གི་ཡོད་ར། ད་ད་ལྟ་དུས་ཚོད་ལ་ནི་རྒྱ་གར་དུ་དཔེ་སྤྱང་པོ་བྱས། ཁོ་ཚོ་གི་འདི་སེ་ཀུ་རི་ཊི་དེ་ལས་སླ་པོ་བཞག་གི་མི་འདུག་ཁོ་ཚོ་གི་རྦད་ཕར་ཕྱོགས་དེ་ལ་བརྟག་ཞིབ་བྱས་ནས། ད་དེང་སང་བོད་པ་སྤྱི་ཚོགས་ནང་འདྲ་མི་འདྲ་ཡོད་ར། མི་ལས་དེ་ཡོད། མི་ཚང་མ་ཡག་པོ་ལབ་པ་མ་ར། མི་ཁ་ཤས་ནང་མི་ཞེ་དྲག་ཚ་པོ་དེ་འདྲ་ཡོད་ར། དེ་ཡིན་ཙང་དེ་རྒྱལ་བ་རིན་པོ་ཆེ་ལ་སྡིངས་ཆ་ལ་རྦད་ད་རྦད་ཁོ་རང་ད་རྗེས་མ་ནས་ག་རེ་ཟ་སེ་ཀུ་རི་ཊི་ཁོ་རང་ཀོ་མན་ཌོ་ཁོ་རང་རྦད་30་40་ཁོ་རང་ཁ་ཐུག་ནས་ཆ་ལ་ཡོད་ཡོད་པ་རེད་ཤག་དེ་ང་རང་ཚོ་ལ་གཏམ་བཟང་ཅིག་རེད་བསམ་གྱི་འདུག་དངོས་གནས་ང་རང་ཚོ་གི་བླ་མ་ཟེར་ན་རེད། ང་རང་ཚོ་རྩ་བའི་བླ་མ་ད་ཁོང་ལ་མེད་ན་སུ་ལ་དགོས་རེད་ལབ་བྱས། ཁོང་ད་ཁོང་ལོ་90་ཕེབས་འགྲོ་གི་རེད། ཞེ་དྲག་ཚ་པོ་ར། དེང་སང་དུས་ཚོད་ལ་མཇལ་ཁ་ཤུགས་བཏང་གི་འདུག་ང་ཚོ་མི་སུ་དང་སུ་ཡིན་མིན་མགོ་ཚོས་མ་ར། མི་ལ་འདྲ་མི་འདྲ་སླེབས་སྲིད་པ་ར། དེ་ཡིན་ཙང་རྒྱ་གར་གྱི་བརྟག་ཞིབ་བྱས་ནས་ད་ལྟ་ཨ་ནི་མཛད་དཀའ་ཅིག་དེ་སེ་ཀུ་རི་ཊི་དེ་སྐུ་མདུན་ལ་གནང་འདུག་བ། དེ་དཔེ་ཡག་པོ་རེད་བསམ་གྱི་འདུག་ཨ་ནི་ངས་མཐར་ཐུག་དེ་ལ་རྒྱ་གར་ལ་བཞུགས་མཁན་ཚང་མ་ལ་Thank you for India ལབ་ཡིན། རྒྱ་གར་ལ་དེ་དངོས་གནས་བཀའ་དྲིན་ཆེན་པོ་རེད། ཨ་ནི་ཞུ་ཡ་ཡིན་འདུག་ཨ་ནི་ཚང་མ་ལ་དེ་རིང་བརྙན་ཐུང་འདི་རང་མཚམས་བཞག་གི་ཡིན་རོ། ཨ་ནི་ངའི་བརྙན་ཐུང་གཟིགས་ཡོད་ན་ཡིན་གཅིག་མིན་གཅིག་ཁྱེད་རྣམ་པ་ཚང་མ་སབ་སི་ཀ་རེབ་གང་མང་མང་གནང་རོགས་གནང་ཞུ་ཡ་ཡིན་རོ། བརྙན་ཐུང་ལྟ་མཁན་དཔེ་མང་པོ་དང་འདི་ནང་ནས་སབ་སི་ཀ་རེབ་གནང་མཁན་དཔེ་ཉུང་ཉུང་རེད་ཤག་རོ། ཡིན་གཅིག་མིན་གཅིག་བརྙན་ཐུང་ལྟ་ཚར་རྗེས་ལ་སྒང་ལ་དྲེའུ་དམར་པོ་ཅིག་མཐོང་གི་ཡོད་རེད། ཁྱེད་ཚོ་སབ་སི་ཀ་རེབ་མ་བྱས་ན་དྲེའུ་དམར་པོ་འདྲ་བོ་ཞིག་མཐོང་། འདི་ག་གནས་མལ་གཅིག་པུ་རེད་ཡ། འོན་ཏེ་གནས་མལ་ལ་པེ་ཤ་སྤྲད་དགོས་མ་རེད་ཞུ་ཡ་ཡིན་ར། འདི་ནང་བཞིན་ལྟད་མོ་ལྟ་ཚར་རྗེས་ལ་བག་ལ་དགའ་རྟགས་ལག་པ་འདི་འདྲ་ཅིག་བྱས་འདི་ལ་ཡིན་གཅིག་མིན་གཅིག་མནན་རོགས་གནང་ཞུ་ཡ་ཡིན། འདི་ག་ཚོད་མནན་པ་ཡིན་ན་ངས་ག་ཅི་དེ་མང་ང་ཁྱབ་བསྒྲགས་ཆགས་ཀྱི་འདུག་ཞུ་ཡ་ཡིན་འདུག་འོན་ཏེ་ཞུ་ཡ་ཡིན་ཚང་མ་ལ་ཨ་ནི་བཀའ་དྲིན་ཆེ། རྒྱབ་སྐྱོར་དཔེ་ཡག་པོ་གནང་སོང་། ད་རིང་བརྙན་ཐུང་འདི་རེས་གཟའ་ཉི་མ་ལ་ད་བརྙན་ཐུང་འདི་ཕུལ་ཡ་ཡིན་རོ། ཁྱེད་རྣམ་པ་ཚང་མ་སྤྲོ་བོ་ཡོད་རེ་བ་ཡོད། གནམ་གཤིས་དཔེ་ཡག་པོ་འདུག་ད་ད་རིང་འདི་ཕྱི་ལོགས་ལ་བཟོས་ར་སོ་ར། ནམ་རྒྱུན་འདྲ་བོ་ན་ནང་ལ་བཟོས་དེ་འོ་ར། ད་རིང་འདི་ཕྱི་ལོགས་ལ་ཨ་ནི་ད་ལྟ་འདྲི་བྱས་ནས་བཟོས་དུས་ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་ཡག་པོ་གནང་གི་འདུག་ཚང་མ་ཐུགས་རྗེ་གནང་ཞུ་ཡ་ཡིན། འོ་ལགས་སོ། བོད་རྒྱལ་ལོ། བཱའི་བཱའི། ཚེ་རིང་།